ནི་བེད་ཡ་མོ་ཇི་ཁྲི་སི་མ་སི་འདུག་གས། ཨོ་འདུག་འདུག་འདུག་ད་ནི་ཡག་སའི་ན་བྱུང་བ། ཁ་སང་ནས་རྡོ་རྗེ་གདན་ནས་ཏོག་ཙིག་འདི་ཅིག་ཆམ་ནད་ཀྱི་བཟོ་འདྲ་ཅིག་བྱས་བྱས། དེའི་གཞུག་གུ་དེ་ཡ་མ་དྲག་པ་བྱས་བྱས་ཁུ་ཏུ་བསྡད་པ་འདྲ་འདུག་ག་ཨ་ནི་ཁ་སང་ལྡི་ལི་མི་གི་ལྡི་ལི་ཡོང་བྱས་དེ་ད་ཤེས་ཡོན་སྐོར་ལ་མི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་རུ་ཚོགས་གཅིག་བྱས་ནས་ཏོག་ཙམ་ཐང་ཆད་སོང་། དེ་ནས་ད་རྡ་རམ་ས་ལ་ཡར་ལོག་པ་རེད། ཡི་གེ་ཡར་ཚེས་པ་8ཀྱི་ཉིན་མོ་འདི་ཡར་ཕྱིན། བདེ་པོ་རུ་བྱོས། ཨ་ནི་དགུའི་དགོང་དག་དེ་མ་བདེ་ཞེ་པོ་བྱས་བྱས། ཨ་ནི་དགུའི་ཞོགས་ཀས་ད་དཔེ་ཏོག་ཙམ་འཁྱོར་འཁྱོར་གྱིས་མ་བདེ་ཞེ་པོ་ཞིག་འདུག་ཨ་ནི་ལམ་སང་ཐག་བཅད་བྱས་མར་ལྡི་ལི་མར་ཡོང་བ་རེད། དེ་ཡང་ད་མེག་སི་ད་སྔས་མ་ནས་ད་དུས་དུས་ལ་ཡ་བརྟག་དཔྱད་རུ་བྱས་བྱས། ཨེམ་ཆི་ཚོ་ཡི་ངོ་ཤེས་ཆགས། ད་གྲོགས་པོ་རྙིང་པ་རུ་ཅིག་རེད། བྱས་ཙང་ཨེ་ནི་ཁོ་ཚོ་ཕ་གིར་བརྟག་དཔྱད་བྱས་བྱས། འོ་དེ་གློ་བ་ལ་ཡ་ཏོག་ཙམ་འདི་ཞིག་འདུག་ཅིག་ན་ཚའི་གཞི་རུ་ཅིག་འདུག་ཅིག་ཟེར་གི། ཨེ་ནི་མཁལ་མ་བྱས། བྱས་ནས་འོ། ཁོ་ཚོ་གཞི་ལྗིད་པོ་རུ་ཅིག་བཤད་བསྡད་གི། ཨེ་ནི་ཕ་གི་སྨན་ཁང་རང་ལ་ཉི་མ་གཅིག་གཉིས་ཤིག་བསྡད། ཨེ་ནི་དེ་ཁབ་བཙུགས་བྱས། དེ་སུན་པོ་ཞེ་པོ་བྱུང་། ཨེ་ནི་ཁབ་བཙུགས་ཡ། ཨེ་ནི་ཆུ་ཚོད་5་ལྔ་ཙམ་6་ཙམ་ཅིག་ཐོག་ལ་ཡ་བཙུགས་དགོས་རེད། ཆུ་བཏང་ཡ་ཅིག་ཨེ་ནི་དགོང་དག་ཆུ་ཚོད་5་པ་ཙམ་ཅིག་དང་ཨེ་ནི་ནམ་ཕྱེད་ལ་བཏང་ཡ་ཅིག་སུན་པོ་ཞེ་པོ་བྱུང་། ང་གཉིད་ལ་དགའ་པོ་རེད། བྱས་ཙང་ཨེ་ནི་ནམ་ཕྱེད་ཆུ་ཚོད་12་པའི་གཉིད་སྐྱིད་པོ་ཁུག་དེ་དུས་ཚོད་འདི་ཡར་ལངས་བྱས་ཨེ་ནི་དེ་ཁབ་བཙུགས་བཙུགས་ཁོ་རའི་ཐོག་ལ་ཆུ་རུ་བཏང་ཅིག་བྱས་བྱས་ཏོག་ཙམ་སུན་པོ་རུ་བྱུང་། གཞུག་གུ་ངས་རེ་འདུན་བཏོན་བྱས་ད་ཁབ་བཙུགས་མི་དགོས་རུ་ཅིག་ནམ་ཕྱེད་ལ་བཙུགས་མི་དགོས་རུ་ཅིག་བྱས། ཡང་ཨེམ་ཆི་ཚོ་བཤད་ས་འདུག་འདུག་ཟེར་སྨན་ཁང་རང་ལ་ཡ་ཉི་མ་ཁ་ཤས་ཤིག་བསྡད། དེ་ནས་སྨན་ཁང་ནས་ཚུར་ཐོན་ནས་ཕ་གིའི་སྨན་ཁང་འཁྲིས་ཀྱི་ཧོ་ཊེལ་དེ་ཉི་མ་རུ་ཁ་ཤས་ཤིག་བསྡད། གཞུག་གུ་ཨེམ་ཆི་བརྟག་དཔྱད་བྱས་ནས་ད་རྡ་རམ་ས་ལ་ཡ་ག་དུས་ལོག་ནས་ལོག་ཆོག་གི་རེད་ཤག་ད་སེང་དྲག་རེད་ཨ་དེ་འདྲ་ཟེར་གྱི་འདུག་ཨེ་ནི་དེ་ད་སྔས་མ་ནས་རྒྱུས་ཡོད་པ་ཞིག་རེད་ལ། ཨེ་ནི་དེ་ཉི་མ་གཅིག་གཉིས་ཤིག་ཡང་ང་ཚོ་གྲོགས་པོ་རྙིང་པ་ཅིག་ཐུག་བསྡད་ཡག་རུ་བྱས་བྱས་དེ་ཡོང་བ་རེད། བྱས་ད་ད་རེས་ཁྱེད་རང་ཚོ་དེ་ད་གའི་ཨ་མདའ་སློབ་གྲྭའི་ཁོངས་ཀྱི་སྤུ་གུ་ཚོ་བྱས་ཨེ་འདིའི་གཡས་གཡོན་ནས་ལྡི་ལི་ཁུལ་ལ་ཡ་ཡོད་བསྡད་པའི་ཁྱེད་རང་ཚོ་སློབ་ཕྲུག་ཨ་ནི་ཁྱེད་རང་ཚོ་ང་དེ་ད་རེས་ཁྱུག་ཙམ་ཐུག་ན་བསམ། ད་ཐུག་ཡག་གི་དགོས་པ་དམིགས་ཡུལ་ག་རེ་ཟེར་ལབ་ན། ད་ང་ལོ་80་གྲངས་ཤིག་སླེབས་བསྡད་ཡོད་རེད། ཅིག་ང་ཚོ་བཙན་བྱོལ་བ་ཆགས་པའི་རྗེས་ལ་ཨེ་ནི་ཅིག་མི་སྣ་མང་པོ་ཐུག་གི་ཡོད་རེད། ཨེ་ནི་ལྷག་པར་དུ་ཡང་ཚན་རིག་པ་མཁས་པ་དེ་འདྲ་མང་པོ་ཐུག་གི་ཡོད་རེད། སྔས་མ་དེ་ཚར་གཅིག་ད་རི་ཅར་ཌི་ཝིན་སན་དེ་སྐད་བཤད་པ་ཡིན་པ་དྲན་གྱི་འདུག་བྱས་ནས་འོ་ད་དེ་ཚན་རིག་པ་བྱས་ ཅིག་དངོས་གནས་ཅིག་སྙན་གྲགས་ཡོད་བསྡད་པ་མཁས་ཆེན་དེ་འདྲས་བྱས་ནས་མང་པོ་ཐུག་གི་ཡོད་རེད། ད་བར་སྐབས་ད་མོ་སི་ཀོ་ཡུ་ནི་ཝར་སི་ཊི་གི་ནང་ནས་མཁས་དབང་དེ་འདྲ་ཅིག་གིས་གང་ལྟར་ཡུ་ནི་ཝར་སི་ཊི་རང་གི་ཐོག་ནས་ཨེ་ནི་ཅིག་ང་ཚོའི་སེམས་ཁམས་རིག་པ་དང་ཨེ་ནི་ལྷག་དོན་མི་གྲོངས་ནས་ཐུགས་དམ་ལ་བཞུགས་ཟེར་ཅིག་ཡོད་རེད་པ་ད། ཤེས་སོང་ང་། དཔེར་ན་ངས་འདི་རྒན་ལགས་ཡོངས་འཛིན་གླིང་རིན་པོ་ཆེའི་དགོངས་པ་རྫོགས་ནས་ཉི་མ་13ཡིན་པ་ཡོད། ཐུགས་དམ་བཞུགས་རེད། གསོལ་བ་དཔེ་གསོལ་བ་རང་བྱས་བྱས། དྷ་རམ་ས་ལའི་ཨེམ་ཆི་ཡོང་བྱས་བརྟག་དཔྱད་བྱས་ནས་ད་གཤེགས་ཚར་ཤག་ད་ཡིན་ནའི་སྐུ་གཟུགས་གསོལ་བ་རང་བྱས་བསྡད་བསྡད་དུས་ད་ཁོ་དམིགས་བསལ་རེད། ཨེ་ནི་ད་ག་བཞག་ན་འགྲིག་རེད། དེ་འདྲ་བྱུང་གི་རེད། ད་ག་ནང་བཞིན་གྱི་ད་ང་ཚོའི་ད་བོད་པའི་བླ་མ་ཅིག་ཡོད། ནིའུ་ཛི་ལན་ལ་ཡ་སྨན་ཁང་ནང་ལ་གཤེགས། ཡང་ཐུགས་དམ་འདུག་བཞུགས་རེད། བྱས་ཙང་ཨེམ་ཆི་སྤྱིར་བཏང་ཡིན་ན་གྲོངས་ཚར་རེད་རྗེས་ལ་ཨེ་ནི་ཕུང་པོ་འདི་སྨན་ཁང་ནས་བཏོན་དགོས་རེད། ཡིན་ནའི་ད་འདི་མི་འདྲ་ཅིག་རེད་ཤག་ཨེ་ནི་དེ་ཁྱེད་རང་ཚོས་ཨེ་ནི། མི་ག་རེ་ཟེར་དགོས་རེད། མི་ཁྱེད་རང་ཚོས་འགྲོ་སྟངས་བྱས་བྱས་ཨེ་ནི་དུས་ཡུན་ག་ཚོད་དེ་བཞག་གི་ཡིན་ནའི་ཨེ་དེ་ཁྱེད་རང་ཚོ་འདོད་པ་རེད། འོ་འདུག་སེ་དམིགས་བསལ་སྤྲད་པ་རེད། བྱས་ནས་འོ་དེ་འདྲས་ཀྱི་ད་ཐུགས་དམ་བཞུགས་མཁན་དེ་འདྲས་མང་པོ་ཅིག་ཕར་ཚུར་ལ་ད་བྱུང་བསྡད་ཡོད་རེད། བྱས་ནས་འོ་དེ་ཚོའི་གྲས་ལ་ད་དམིགས་བསལ་གྱི་བརྟག་དཔྱད་བྱེད་ཡག་ཅིག་མོ་སི་ཀོ་ཡུ་ནི་ཝར་སི་ཊི་ནས་ད་བྱས་ཏེ་བརྟག་དཔྱད་བྱེད་ཡག་གི་ཡོ་བྱད་དེ་འདྲའི་སྟབས་བདེ་ཅིག་ད་རྡ་རམ་ས་ལའི་སྔས་མ་ནས་བཞག་ཡོད་རེད། ད་ཡོ་བྱད་རུ་ཅིག་ག་ལ་གང་འཚམ་ཅིག་མི་གི་སྦེང་ལོར་ལ་ཡ་བཞག་བྱས། ཨེ་འདིའི་སེ་འབྲས་སུ་བྱས་ནས་དེ་བ་ནས་ཐུགས་དམ་བཞུགས་མཁན་དེ་འདྲ་བྱུང་བ་ཡིན་ན་དམིགས་བསལ་གྱི་བརྟག་དཔྱད་བྱེད་ཡག་ཅིག་མོ་སི་ཀོ་ཡུ་ནི་ཝར་སི་ཊི་གི། འོ་འདུག་སེ་རེད། བྱས་ཙང་ཀ་ད་འཛམ་བུ་གླིང་འདིའི་སྒང་ལ་ཡ། ཕྱི་དངོས་པོ་ཡར་རྒྱས་ཧ་ལས་པ་ཕྱིན་བསྡད་ཡོད་རེད་དེ། ཡིན་ནའི་སེམས་ཁམས་རིག་པའི་སྐོར་ལ་ནུབ་ཕྱོགས་རྒྱལ་ཁབ་ག་གེ་ཤེས་ཀྱི་ཡོད་མ་རེད། རྒྱ་གར་གཅིག་པོ་རེད་ཤག་སེམས་ཁམས་རིག་པའི་སྐོར་དེ། རྒྱ་གར་ལ་སྔ་མོ་ད་སེམས་ཁམས་རིག་པའི་སྐོར་ལ་ཨེ་ནི་ཧ་ལས་པའི་ད་མི་ཡར་རྒྱས་ཡོད་བསྡད་པ་དང་ཕྱུག་པོ་ཅིག་ཡོད་རེད་དེ། ཨེ་ནི་རྒྱ་གར་ཉམས་ཚར་རེད། ད་རྒྱ་གར་གྱི་སེམས་ཁམས་རིག་པའི་སྐོར་གཙོ་བོར་གྱུར་པའི་ཨེ་ནི་ཚད་མ་རིག་པ། ལྟ་གྲུབ། དེ་ཚོའི་སྐོར་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡོད་བསྡད་པ་དེ་དེ་ཨེ་ནི་དུས་རབས་བརྒྱད་པ་ནས་མཁན་ཆེན་ཞི་བ་འཚོས་བོད་ལ་ཡ་ཨེ་ནི་ང་ཚོ་བོད་པ་ལ་ཡ་རྩིས་སྤྲོད་གནང་ནས་ནཱ་ལེནྡྲའི་ཨེ་ནི་མཁས་དབང་ཚོས་རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་ཟེར། རིག་གནས་10ཟེར་དེ་དེ་ང་ཚོ་བོད་པ་ལ་ཡ་ཅིག་ངོ་སྤྲོད་དང་རྩིས་སྤྲོད་བཟོ་རོགས་གནང་བྱས། ང་ཚོ་བོད་པ་ཚོས་ད་དུས་རབས་བརྒྱད་པ་ནས་དུས་ད་ལྟ་བར་དུ་རྒྱ་གར་མཁས་པའི་རིག་གཞུང་གཏིང་ཟབ་དེ་དེ་ང་ཚོ་བོད་པས་བདག་པོ་བརྒྱབ་ནས་ད་ཧ་ལས་པ་ཞིག་རེད་ཤག་ཟེར་དེ་འདྲ་ཡིན་དུས་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་པོ་ཡར་རྒྱས་ཧ་ལས་པ་ཕྱིན་ཏེ་ཡོད་རེད་དེ། སེམས་ཁམས་རིག་པའི་སྐོར་ལ་ཐུག་ཡོང་དུས་ག་གེ་ད་བས་ངས་མཐོང་ཆུང་བྱས་པ་ད་མིན་ཏེ། ཚིག་འདི་དེ་འདྲ་དྲན་ཡོང་གི། སེམས་ཁམས་རིག་པའི་སྐོར་ལ་ནུབ་ཕྱོགས་རྒྱལ་ཁབ་རྨོངས་པ་རྨོངས་པར་གདའ། རྒྱ་གར་གྱི་ནང་གནའ་རབས་ལ་ཡ་སེམས་ཁམས་རིག་པའི་སྐོར་ལ་ཧ་ལས་པ་ཅིག་ཡོད་རེད། ད་འདི་བོད་པས་བདག་པོ་བརྒྱབ་ནས་ད་ཨ་ད་བར་དུ་ཡོད་བསྡད་པ་འདི་ད་གཞི་ནས་འཛམ་བུ་གླིང་འདི་སྒང་ལ་ཡ་མཁས་དབང་མང་པོ་ཐུག་བགྲོ་གླེང་བྱས་བྱས་པའི་ཁ་ཐུག་ལ། གཞི་ནས་ཚན་རིག་པ་མང་པོ་ཅིག་ང་ཚོ་ཐུག་དུས་དགའ་པོ་ཞེ་པོ་བྱས་བྱས། སེམས་ཁམས་རིག་པ་དང་ཚད་མ་རིག་པ་དང་ལྟ་གྲུབ། ཀོན་ཊམ་ཕི་སིག་སི། དེ་ཚོ་གྲས་དེ་ཚན་རིག་པ་ཚོས་དཔེ་ང་ཚོས་ཅིག་ལོ་སྟོང་ཕྲག་རིང་ལ་བདག་པོ་བརྒྱབ་བཞག་པ་དེ་ལ་ཡ་དཔེ་ངོ་མཚར་རབ་སྐྱེས་ནས་དེ་ནས་ཚུར་སློབ་སྦྱོང་ལེན་ཡ་དོ་སྣང་ཞེ་པོ་བྱེད་ཀྱི་འདུག་ག། ང་ཚོ་བོད་པའི་ངོས་ནས་ཡིན་ནའི་ཡང་ཅིག་ཀོ་སི་མོ་ལོ་ཇི་དེ་ཚོའི་གྲས་མ་གཞི་ང་ཚོའི་གཞུང་ནང་ལ་གསུངས་དང་གསུངས་ཡོད་རེད། རེད་དང་། བསྐལ་པ་མེ་འཇིག་ཆུ་འཇིག་ཟེར་ནས་འདུག་ཟེར་ནས་ད་འཛམ་གླིང་བྱེ་བ་ཕྲག་བརྒྱ་ ཨ་ནི་ཆགས་པའི་བསྐལ་པ། སྟོང་པའི་བསྐལ་པ། ཆགས་པའི་བསྐལ་པ། གནས་པའི་བསྐལ་པ་ཟེར་འདུག་ཟེར་ནས་ང་ཚོའི་གཞུང་ནང་ལ་གསུངས་ཡོད་རེད། ཡིན་ནའི་ཁོ་ཏོག་ཙམ་ཞིབ་ཚགས་པོ་བྱས་ནས་མར་བཤད་ཡག་དེ་ཚན་རིག་པའི་ཐོག་ནས་ཁོ་དངོས་སུ་བོད་སྐད་དང་ཞིབ་འཇུག་བྱས་ཚད་བརྒྱབ་འདུག་ཟེར་ད་བཤད་ཡག་ཅིག་ཡོད་རེད་པ། ད་བྱས་ཙང་ཡང་ང་ཚོ་ཚུར་སློབ་སྦྱོང་སྤྲད་སློབ་སྦྱོང་ལེན་ཡག་ཤུགས་ཆེན་པོ་ཡོང་གི། ཚན་རིག་པ་མཉམ་དུ་ལ་ཡ་ད་ང་ཚོ་འབྲེལ་བ་བྱས་ཕན་ཚུན་ཨ་ནི་ཅིག་བློ་སྐྱེད་རུ་བླངས་པའི་འབྲས་བུ་ལ་ཡ། ད་ང་ཚོ་ང་ཆ་བཞག་ན་རི་རབ་ཡིད་ཆེས་བྱེད་ཀྱི་མེད་ད། བྱས་ཙང་ང་རང་ཚོ་སྤོ་ལགས་རྨོ་ལགས་སོགས་ཞེས་བོད་ཀྱི་བཞུགས་ཤིང་མེ་ཏོག་སྦྲང་ཟེར་འདི་པའི་མཎྜལ་འབུམ་བསགས་བྱེད་མཁན་དེ་ཚོ་གྲས་ད་ངས་མཎྜལ་རི་རབ་ཡོད་མ་རེད་ཟེར་ནས་ག་རེ་དྲན་གྱི་ཡོད་ན་བསམ་དྲན་གྱི། དེ་ང་རང་ཚོ་ཚད་མ་རིག་པའི་གཞུང་ནང་ལོགས་ལ་ཡ་ཨེ་ནི། སྒྲུབ་རྟགས་ཡང་དག་དང་དགག་རྟགས་ཡང་དག་དགག་རྟགས་བཤད་ཡོང་དུས་ཙ་ནས་ཨེ་ནི་མི་སྣང་བ་མ་དམིགས་དང་སྣང་རུང་མ་དམིགས་པ་ཟེར་བཤད་ཡོང་གི་ཡོད་རེད་བ། བྱས་ཙང་ད་རི་རབ་ཡོད་ན་སྣང་དུ་རུང་བ་རེད་བ། སྣང་དུ་རུང་བ་ཅིག་མི་སྣང་དུས་མེད་པ་ཐག་བཅད་དགོས་རེད་བ། སྣང་རུང་མ་དམིགས་པའི་གཏན་ཚིགས་ཏག་ཏག་འགྲོ་གི་ཡོད་རེད། ཨེ་ནི་རི་རབ་པའི་ཁོ་ར་དམིགས་བསལ་གྱི་པའི་ག་སོགས་རེད་བོད་སྐད། ཅིག་ལས་དག་དེ་འདྲ་གི་མཐོང་ཡག་རེད། སྤྱིར་བཏང་མཐོང་མ་རེད་བསམ་སྲིད་ལབ་དགོས་བྱུང་ནའི་ཁག་པོ་ཞིག་རེད། རི་རབ་ཀྱི་གྲིབ་ནག་ང་ཚོས་མཐོང་གི་ཡོད་པའི་སྐད་ཆ་རེད་བ། ཤེས་སོང་ང་། ད་ཉི་མ་དང་ཟླ་བ་རི་རབ་འདུག་སྐོར་ར་བརྒྱབ་བྱས། ཉི་མ་རི་རབ་ཀྱི་བྱང་ལ་སླེབས་པའི་ཁ་ཐུག་ལ་ལྷོ་ཕྱོགས་དེ་ནག་ཁུང་ཆགས་ཀྱི་ཡོད་རེད་བ། རེད་དང་། བྱས་ཙང་ཀ་རི་རབ་ཀྱི་གྲིབ་ནག་དེ་ང་ཚོས་མཐོང་གི་ཡོད་རེད་བ། གྲིབ་ནག་དེ་ང་ཚོས་མཐོང་། གྲིབ་ནག་ག་ནས་ཡོང་བའི་རི་རབ་དེ་ང་ཚོས་མ་མཐོང་ཡ་དེ། ག་འདྲ་སེ་ལབ་ག་ག་བྱས་ཙང་ཀ་རི་རབ་ཡོད། རི་རབ་གྲིབ་ནག་དེ་ང་ཚོས་མཐོང་གི་ཡོད་པ་ཡིན་དུས་ཙང་ནས་རི་རབ་དེ་ང་ཚོས་མཐོང་དགོས་ཡ་ཅིག་ཡོད་རེད་བ། བྱས་ཙང་། དེ་ཚོ་གནད་འགག་གང་ཡང་མི་འདུག་ག་ང་སྔ་མོ་སྔ་མོ་ནས་དེ་བཤད་མྱོང་། བཅོམ་ལྡན་འདས་འཛམ་བུ་གླིང་འདི་སྒང་ལ་ཡ། ཨ་ནི། འཛམ་བུ་གླིང་གི་ས་བཀྲ་བཟོ་ག་ཕེབས་ཡོད་མ་རེད་ད། བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་ཡ་དེ་གསུངས་ནས། གཙོ་བོ་སེམས་ཁམས་རིག་པ། ཨ་ནི་སེམས་ལ་འགྱུར་བ་ག་འདྲ་གཏང་དགོས་ཡོད་མེད། ཞི་བདེ་ཕྱི་ལོགས་ནས་སྒྲུབ་ཡ་མིན་པ། ཞི་བདེ་སེམས་ཀྱི་ནང་ནས་བཟོ་ཡ། ཧ་ལས་པར་བྱས་བཅོམ་ལྡན་འདས་ཀྱིས། འོ་ད་དེ་རིང་ཁ་སང་ཚན་རིག་པ་ཚོས་དངོས་གནས་ངོ་མཚར་རུ་སྐྱེས་ནས། དོ་སྣང་ཞེ་དྲག་བྱེད་ཀྱི་འདུག་ག་ཆོས་མེད་མཁན་ཚོས་དོ་སྣང་བྱེད་ཀྱི་འདུག་ག་ཟེར་བ་དེ་འདྲ་ཡིན་དུས། ང་རང་ཚོ་བོད་པས་ཨ་ད་བར་དུ་དཔལ་ནཱ་ལེནྡྲའི་ཨ་ནི་མཁས་པའི་བཞེད་གཞུང་རིག་གནས་ཆེ་ཆུང་འདི་ཡི་རིགས་ང་ཚོས་ཉར་ཚགས་བྱས་ནས་བདག་པོ་རྒྱབ་ཤེས་པ་འདི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ་དང་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཤེས་སོང་ཨ། ཨེ་འདི་འདྲས་ཀྱི་ད་ཅིག་ད་གཙོ་བོ་རིག་གནས་ཆེ་བ་ལྔ་དེ་དེ་རེད། རིག་གནས་ཆེ་བ་ལྔ་དེ་དེ་གི་ཚད་མ་རིག་པ་དང་སེམས་ཁམས་རིག་པ་དང་ལྟ་གྲུབ་དང་དེ་ཚོའི་གྲས་དེ་མར་འགྲེལ་བཤད་བརྒྱབ་ཡོང་དུས་ཙ་ནས་བོད་སྐད་དེ་ཡག་ཤོས་རེད་ཤག་དབྱིན་ཇིའི་སྐད་ཀྱི་གདངས་དབྱངས་ཁོ་རང་ཡོད་མ་རེད་པ་ད། འབྲེལ་བ་ཁོ་རང་ཡོད་མ་རེད་པ་ད། སྔ་མོ་ད་ལེགས་སྦྱར་གྱི་ཕྱུག་པོ་ཞེ་པོ་ཅིག་ཡོད་རེད་དེ། ཁོ་ནི་ད་མཁས་པ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས་ཉམས་ཚར་རེད་པ། བྱས་ཙང་བོད་ཡིག་མཁན་ཆེན་ཞི་བ་འཚོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་ཡ་ཁྱེད་རང་ཚོ་སྐད་འདུག་ག་སྐད་ཡིག་འདུག་ག་ཡི་གེ་འདུག་ག་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི། ངས་འདི་རྩེད་མོ་རྩེ་བྱས་འདི་འདྲ་བཤད་བསྡད་ཀྱི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་རྒྱ་ནག་གོང་མ་ཐང་གི་ཨ་ནི་བྲན་མོ་ད་ཆང་ས་བསྐྱོན་བྱས། ཨ་ནི་ལྷ་སའི་ཇོ་བོ་དེ་གོང་མ་ཐང་གི་ཨ་ནི་ད་སྲས་མོ་ཡ་སྲོང་བཙན་སྒམ་པོའི་བཙུན་མོ་ལ་ཡ། ག་སོག་རེད་ད། ག་སོག་རེད། ཕ་གི་བསུ་དུས་ཙ་ནས་ཨ་ནི་ལྷ་སའི་ཇོ་བོ་དེ་གནང་འདུག་ག་ལྷ་སའི་ཇོ་བོ་དེ་རྡོ་རྗེ་གདན་གྱི་ཡི་གེ་ཐོག་ས་སྒང་དེ་བཞུགས་ཁྲི་སྟོང་པ་ཞིག་འདུག་དེ་ལྷ་སའི་ཇོ་བོ་དང་པོ་དེ་ནས་ཕེབས་པ་རེད་ས། དེ་ནས་རྒྱ་ནག་ལ་མར་ཕེབས། གོང་མ་ཐང་གི་ཁ་ཐུག་ལ། མི་དགེ། ཡང་ན་ཐང་གི་གོང་མའི་རྒྱལ་ས་དེ་ རྒྱ་ནག་གཤིས་ངན་ཟེར་ཡ་དེ་རེད། སྔ་མོ་ང་54ལོ་ལ་ཡ། 54ཡིན་ན་55ཡིན་ན་55ལོ་ལ་ཡིན་འདྲ། ང་པེ་ཅིང་ནས་ཡར་ལོག་ཡོང་དུས་ཙ་ནས་གཤིས་ངན་ལ་ཡ་ང་དེ་དུས་སླེབས་པ་རེད། འོ་དེ་གཤིས་ངན་ནང་གཤིས་ངན་ཐང་གི་རྒྱལ་ས་གཤིས་ངན་གྱི་ནང་ལ་ཡ། ནང་པའི་ལྷ་ཁང་ཞིག་འདུག་ག། ནང་པའི་ལྷ་ཁང་གི་ནང་ལོགས་དེ་བཞུགས་ཁྲི་སྟོང་པ་ཞིག་འདུག། ལྷ་སའི་ཇོ་བོ་འདི་ནས་ལྷ་སར་ཡར་གདན་འདྲེན་ཞུས་པ་རེད་ཟེར་འདུག། ཟེར། ལྷ་སའི་ཇོ་བོ་སྔ་མོ་རྡོ་རྗེ་གདན་ལ་བཞུགས། དེ་ནས་ཡང་རྒྱ་ནག་ལ་གཤིས་ངན་ལ་ཏོག་ཙམ་བཞུགས། དེ་ནས་ལྷ་སར་ཡར་ཕེབས། ཨ་ནི་ལྷ་སར་རིག་གནས་གསར་བརྗེ་སྐབས་དུས་ལ་ཡ་རྒྱ་མིས་མདུང་བཙུགས་ཡིན་ན་ཅིག་བྱས་ཏེ་རྡོ་རྗེ་ལ་ཀོང་ཀོང་དོང་ཞིག་བཟོས་ཡོད་རེད། ལྷ་སར་ཡར་ཕེབས་བྱས་བཞུགས་ཏེ་མི་བོད་པ་ཚོས་ད་དཔེ་ལོ་སྟོང་ཕྲག་རིང་ལ་ཞེ་པོ་ཅིག་དད་འདུན་བྱས་བྱས། ཞེ་པོ་ཅིག་ད་ང་ཚོ་རྩ་ཆེན་པོ་བརྩི་གི་ཡོད་རེད། རིག་གནས་གསར་བརྗེ་སྐབས་དུས་ལ་ལྷ་སའི་ཇོ་བོའི་ཉལ་ཐ་ཅིག་བཟོས་ཤག། བྱས་བྱས། བྱས་ག་ད་བ་ངས་འདི་རྩེད་མོ་རྩེ་འདི་བཤད་ཀྱི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་ནག་གོང་མའི་སྲས་མོ་མཉམ་དུ་ལ་ཆང་ས་བསྐྱོན། མི་སྤྲོ་པོ་ཞིག་གནང་ཡོད་རེད། རེད་དེ་ཡིན་ནའི་ཡི་གེ་འདི་རྒྱ་མིའི་ཡི་གེ་འདི་རྙོག་དྲ་ཚ་པོ་ཞེ་པོ་གཟིགས་བྱས། རྒྱ་ཡིག་ལ་དཔེ་བལྟས་ནས་བོད་པའི་ཡི་གེ་བཟོས་མི་འདུག་ག། རྒྱ་གར་གྱི་དེ་བ་ན་ག་རི་ཟེར་ཡག་གི་རྒྱ་གར་གྱི་ཡི་གེ་ལ་ཡང་དཔེ་བལྟས་བྱས་ང་ཚོ་བོད་པའི་ཡི་གེ་དབྱངས་དང་གསལ་བྱེད། བྱས་ནས་འོ་ད་ཀ་ཁ་ག་ང་ཅ་ཇ་ཉ་ཇ་ཉ་ཟེར་དེ་ཡི་རེད་བཟོས་འདུག་ག། བྱས་ཙང་ཀ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ། ཨ་ནི་མཁན་ཆེན་ཞི་བ་འཚོས་ཁྱེད་རང་ཚོ་བོད་ཡིག་དང་བོད་སྐད་འདུག་ག་ཟེར། དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་ཨ་ནི་ལེགས་སྦྱར་སྐད་དང་པཱ་ལི་བསླབ་དགོས་ཡོད་མ་རེད་ཟེར། ད་བསྒྱུར། བྱས་ནས་འོ་ད་ཨ་ནི་མཁན་ཆེན་ཞི་བ་འཚོ་ཁོ་རང་གིས་བོད་སྐད་བསླབ་ཡག་གི་འབད་བརྩོན་གནང་བ་རེད་ཟེར་གྱི་འདུག་ག། བྱས་ནས་འོ་ད་ང་ཚོ་བཀའ་འགྱུར་པོ་ཏི་ 100། ཨ་ནི་བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག། དེ་ཡི་ཚང་མ་ལ་ང་ཚོ་བོད་ཡིག་ནང་ལ་ཡོད་རེད་བ། ཤེས་སོང་ང་། ད་ད་རིང་ཁ་སང་ཅིག་སེམས་ཁམས་རིག་པ་དང་ལྟ་གྲུབ་དེ་ཚོའི་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་བོད་པའི་ཡི་གེ་དེ་ཡག་ཤོས་རེད་ཤག། བྱས་ཙང་ཀ་དེ་ང་ཚོ་བོད་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཕྱིར་ད་ཤེས་སོང་ང་། མི་རིག་གནས་ད་སའེན་སི་དང་ཅིག་དེ་འདྲའི་གི་གནས་ཚུལ་ཐོག་ལ་ད་བོད་ཡིག་དེ་སྔ་ཡར་རྒྱས་ཕྱིན་ཡོད་མ་རེད། གོ་སྐབས་ཁོ་རང་མ་བྱུང་བ་རེད། ད་ཅིག་ནཱ་ལེནྡྲའི་མཁས་པའི་གཞུང་འདི་ཡི་དེ་ཐོག་ལ་ད་བོད་ཡིག་འདི་ཞེ་པོ་ཅིག་ཡར་རྒྱས་ཕྱིན་ཤག། དེ་རིང་ཁ་སང་དུས་ཚོད་ལ་ཡ་སེམས་ཁམས་རིག་པ་དང་དེ་ཚོའི་གྲས་འགྲེལ་བཤད་རྒྱག་དུས་དབྱིན་ཇིའི་ཚིག་དུ་མ་སོང་ནས་པི་རི་སའི་སི་ལི་འགྲེལ་བཤད་རྒྱག་དགོས་བྱུང་ན་བོད་ཡིག་བོད་སྐད་དེ་ཡག་ཤོས་རེད་ཤག། ཤེས་སོང་ང་། འདི་ང་ཚོ་བོད་མི་རིགས་ཀྱི་དེ་རེད། གཟི་བརྗིད་རེད། སྤོབས་པ་སྐྱེ་ཡ་ཅིག། བྱས་ཙང་ངས་རྟག་པར་དེ་ཟེར་བསྡད་ཀྱི་ཡོད། ཁྱེད་རང་ཚོ་ང་ཚོ་བོད་པ་གཞོན་སྐྱེས་ཚོས་བོད་ཡིག་ལ་ཡ་དོ་སྣང་ཡག་པོ་བྱེད་དགོས་རེད་ད། ཤེས་སོང་ང་། ང་ཚོའི་རིག་གནས་གཏིང་ཟབ་པོ་དེ་ཚོའི་གྲས་སློབ་སྦྱོང་བྱེད་ཡག་དང་འགྲེལ་བཤད་རྒྱག་ཡག་ལ་ཡ་བོད་ཡིག་དང་བོད་སྐད་དེ་ཡག་ཤོས་རེད་ཤག། ཤེས་སོང་ང་། ཨ་ནི་ང་ཚོ་སེམས་ཁམས་རིག་པ་འདི་གང་ལྟར་མིའི་སེམས་ཀྱི་མིའི་སེམས་འཁྲུག་བསྡད་ཡག་དང་སེམས་སྦུག་སུ་དོག་པོ་བྱེད་ཡག་དེ་ཚོའི་ཐོག་ལ་བསམ་བློ་བཏང་ནས་སེམས་ལྷོད་ལྷོད་བཟོ་ཡག་ཅིག། དེ་རྒྱ་གར་མཁས་པའི་སེམས་ཁམས་རིག་པའི་ནང་དེ་འདྲ་ཞིག་འདུག་ག། བྱས་ཙང་ངས་ད་རིང་ཁ་སང་འདི་བཤད་བསྡད་ཀྱི་ཡོད། ང་ཚོ་ཀིན་ཌར་གར་ཌེན་ཁ་ཐུག་ནས་བྱས་ནས་ཨ་ནི་ཧའི་ཇིན་ཨོཕ་ཕི་སི་ཀལ་སློབ་སྦྱོང་སྤྲད་ཀྱི་ཡོད་རེད་བ། གཟུགས་སྐུའི་འཕྲོད་བསྟེན་སྐོར་ལ། ད་དེ་ནང་བཞིན་ཧའི་ཇིན་ཨོཕ་ཨི་མོ་ཤན་ཟེར་དེ་བསླབ་དགོས་ཀྱི་འདུག། ངས་དེ་ཟེར་བསྡད་ཀྱི་ཡོད། རེད་དང་། གཟུགས་སྐུའི་འཕྲོད་བསྟེན་བྱས་ནས་གཟུགས་སྐུ་བདེ་པོ་ཡོད་ནས་སེམས་པ་འཁྲུག་བྱས་བསྡད་པ་ཡིན་ན། མི་ཁོ་རའི་སྐྱིད་པ་ཟེར་གྱི་ཡོད་མ་རེད་ལ། གཟུགས་སྐུ་བདེ་ཟེར་གྱི་ཡོང་མ་རེད་བ། སེམས་པ་རླུང་ལངས། པའི་སྲོག་རླུང་འཕར། དེ་འདྲ་བསྡད་པ་ཡིན་ན། ཨེ་ནི། གང་ལྟར་ག་ལེ་ག་ལེ་ལ་གཟུགས་སྐུ་མ་བདེ་ཆགས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ལུས་པོའི་འཕྲོད་བསྟེན་བསླབ་པ་དང་ཆབས་ཅིག་སེམས་ཀྱི་འཕྲོད་བསྟེན་བསླབ་ཡག་དེ་གལ་ཆེན་པོ་འདུག། ངས་དེ་བཤད་བསྡད་ཀྱི་ཡོད། སེམས་ཀྱི་འཕྲོད་བསྟེན་ལབ་ཡ་ཟེར་མཁན་དེ་ཆོས་བྱེད་ཡ་སྐད་ཆ་མ་རེད། ཁོ་རང་བློའི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་ཚོའི་གྲས་དེ་ཤེས་པ་བྱས་བྱས། ད་འདི་ངས་དེ་ཁྱེད་རང་ཚོ་བློ་རིག་གི་སྡོམ་བྱེད། སྔས་མ་འདི་རྡ་རམ་ས་ལའི་བུ་གསོ་ཁང་ལ་ངས་དེ་གཅིག་སྤྲད་པ་ཡིན། དེ་བློ་རིག་སྡོམ་དེར་ད་དེ། དེ་ཁྱེད་རང་ཚོས། ང་ཚོ་ཆུང་ཆུང་སྒང་ནས་ལོ་ཕལ་ཆེར་བཅུ་གྲངས་ཁ་ཐུག་ལ་ཡ་ངས་དེ་བློ་རིག་གི་སྡོམ་དེ་ངས་ཟིན་པ་རེད། ར། བློ་རིག་རྣམ་གཞག་བཤད་པ་ལ་ཨེ་ནི། ཁ་ས། སྤྱིར་ན་ཡུལ་ཅན་གྱི་མཚན་ཉིད། རང་ཡུལ་ཅི་རིགས་ལྡན་པ་ཡི། དངོས་པོ་དེ་ཡི་དབྱེ་བ་ནི། གཟུགས་ཤེས་ལྡན་མིན་འདུ་བྱེད་གསུམ། རྗོད་བྱེད་སྒྲ་ཀུན་དང་པོ་དང་། ཨ་ནི། ག་ས། འོ་འདུག་སེ་ཡོད་རེད། ཚེ་ཆུང་ཆུང་སྒང་ནས་ཟིན་པ་རེད། ད་འདི་སེམས་ཁམས་རིག་པ་འདི་བཤད་ཀྱི་ཡོད་རེད། ཤེས་སོང་ང་། ཨ་ནི། བློ་རིག་མ། བློའི་རྣམ་དབྱེ་མར་ཕྱེ་ཡོང་དུས་ཙང་ནས་ཨ་ནི་བློ་རིག་བདུན་དུ་ཕྱེ་བ། ཨ་ནི་རྟོག་པ་རྟོག་མེད་ཕྱེ་ཡ། ཚད་མ་དང་ཚད་མིན་དབྱེ་བ་ཕྱེ་ཡ། དེ་ནས་སེམས་དང་སེམས་བྱུང་གི་དབྱེ་བ་བཤད་ཡ། ཨ་ནི་སེམས་དང་སེམས་བྱུང་བཤད་ནས་ཨ་ནི་སེམས་དེ་གཙོ་སེམས་དྲུག་སེམས་ཙམ་པས་ཀུན་གཞི་དང་ཉོན་ཡིད་བཤད་ནས་ཨ་ནི། རྣམ་ཤེས་ཚོགས་བརྒྱད་བཤད་ཀྱི་ཡོད་རེད། དེ་ནི་ཚོ་ཁ་ཁ་རེད། ད་སྤྱིར་བཏང་ནང་པ་ཡོངས་རྫོགས་ལོག་ད་གཙོ་བོ་ཡིད་བློ་དེ་ཨེ་ནི་རྣམ་ཤེས་ཚོགས་དྲུག་བྱས། དེ་ནས་སེམས་བྱུང་51་དེ་ནང་ལ་ཡོད་རེད། བྱས་ཙང་ད་བློ་རིག་གི་གཤམ་དེ་སེམས་དང་སེམས་བྱུང་གཉིས་སུ་ཕྱེ་བ་ཟེར་ཡག་གི་དེ་ཚོའི་གྲས་དེ་དཔེ་ཕན་ཐོགས་རེད་ཤག་ཤེས་སོང་ང་། དེ་ཁྱེད་རང་ཚོ་དོ་སྣང་བྱས། ཤེས་སོང་ང་། བྱས་ཙང་ངས་དེ་ཡང་ད་པར་ཅིག་བརྒྱབ་ན་ཟེར་དེ་འདུག་སེ་ཡིན། ཟེར་གང་ལྟར་ང་ཚོ་རྒྱ་གར་མཁས་པའི་གཞུང་ནང་ནས་སེམས་ཁམས་རིག་པའི་སྐོར་དེ་ཧ་ལས་པའི་ཞིབ་ཚགས་པོ་དང་སྤུས་དག་པོ་ཅིག་ཡོད་རེད། འོ་ད་འདི་རྒྱ་གར་ལ་ཉམས་ཚར་རེད། ད་འདི་བདག་པོ་རྒྱག་མཁན་ང་ཚོ་བོད་པས་བདག་པོ་བརྒྱབ་ཤག་ད་འཛམ་བུ་གླིང་འདིའི་སྒང་ལ་སེམས་ཁམས་རིག་པའི་སྐོར་ལ་འགྲེལ་བཤད་རྒྱ་ཆེན་པོ་བརྒྱབ་འདུག་མཁན་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད་ད། ཤེས་སོང་ང་། འདི་ཁྱེད་རང་ཚོ་དོ་སྣང་བྱེད་ཨ། ཤེས་སོང་ང་། གང་ལྟར་སེམས་ཁམས་རིག་པ་གལ་གནད་ཆེན་པོ་ཞེ་པོ་ཅིག་རེད་ཤག་ཤེས་སོང་ང་། དཔེར་ན། དེ་བ་ཚོང་ཁང་ནིའུ་ཡོག་དང་། དེ་བ་ཚོང་ཁང་ཆེ་ས་ཅིག་ལ་ཕྱིན་བྱས། ཨ་ནི། ང་སེམས་ཀྱི་ཞི་བདེ་དགོས་ཡོད། སེམས་ཀྱི་ཞི་བདེ་བཙོང་རོགས་བྱེད་ཟེར་ལབ་ན། ག་རེ་ཟེར་གྱི་རེད། ཁོ་མི་དེ་སྨྱོན་པ་རེད་ཟེར་གྱི་མ་རེད། རེད་བ་ཡ། སེམས་ཀྱི་ཞི་བདེ། ད་མི་ཚོས་བསམ་བློ་བཏང་ཁྱོན་ནས་མེད་པ་ཡིན་ཙང་ཨ་ནི་ཌྲག་ཟ་ཡ། ཨ་རག་འཐུང་ནས་ཨ་ནི་དེ་འདྲས་ཀྱི་ཐོག་ནས་ད་ཅིག་སེམས་ལ་ཞི་བདེ་ཅིག་ཨེ་ཡོང་མི་ཡོང་ལྟ་དགོས་རེད་བ། ང་ཚོ་དེ་འདྲ་བྱེད་དགོས་མ་རེད། སེམས་ཀྱི་ཞི་བདེ་སེམས་ཀྱི་འགྲོ་སྟངས་དེ་ཡག་པོ་ཤེས་པ་བྱས། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ག་རེ་རེད་འདུག་ག་དེའི་གཉེན་པོའི་ཕྱོགས་དེ་ག་འདྲ་རེད་འདུག་ག་ད་ཁོང་ཁྲོས་སེམས་ཀྱི་ཞི་བདེ་དཀྲུག་གི་ཡོད་རེད། ཁོང་ཁྲོ་ཟེར་ཡ་དེ་གི་ཁོའི་ལྡོག་ཕྱོགས་དེ་ག་རེ་ཟེར་ན་བྱམས་པ་དེ་སྙིང་རྗེ་རེད། ཨ་ནི་ལྷག་པར་དུ་ཡ་སེམས་ཁམས་རིག་པའི་སྐོར་ལ་ཞིབ་ཚགས་པོའི་ཐོག་ལ་ཕར་འདུག་ཕྱིན་ཡོང་དུས། ཁོང་ཁྲོ་ཟེར་ཡ་དེ་གཞི་རྟེན་ཡོད་མ་རེད། ངས་དེ་གི་ཟེར་ཡ་གི་རྨོངས་པ། མ་རིག་པ་ཟེར་ཡ་འདི་དང་འདྲ་བ་ཡོད་རེད། ཁོ་ལ་གཞི་རྟེན་ཡོད་མ་རེད། རྒྱབ་རྟེན་ཚད་མ་ཡོད་མ་རེད། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ལ། ཚད་མའི་ལམ་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་དང་ཁོ་རྨོངས་པ་ལ་བརྟེན་ཡོད་མ་རེད། རྒྱབ་རྟེན་ཚད་མ་ཡོད་རེད། དེ་འདྲ་ཡིན་དུས། བློའི་རིགས། རྨོངས་པ། མ་རིག་པ་དང་འབྲེལ་བ་ཡོད་བསྡད་པའི་བློ་དེ་འཕྲལ་སེལ་ག་ཚོད་ཤུགས་ཆེན་པོ་ཡོད་ནའི་ཁོ་ལ་གཞི་རྟེན་ཡོད་མ་རེད། དེའི་གདོང་དེ་བྱམས་པ་དང་སྙིང་རྗེ་ཟེར་དེ་ཚོ་གྲས་དེ་ཚད་མ་དང་འབྲེལ་བསྡད་མཁན་ཡིན་དུས་ཙང་ནས། རྒྱབ་རྟེན་ཚད་མ་ཡོད་པ་ཡིན་དུས་ཙང་ནས་ཁོ་གོམ་པ་མཐའ་མེད་དུ་འཕེལ་ཐུབ་ཡ་ཅིག་འོ་དེ་ཚོའི་གྲས་དེ་ང་ཚོས་ཤེས་དགོས་རེད། ང་ཚོས་ད་སེམས་ཁམས་རིག་པ་དེ་ཚོ་གྲས་ཤེས་དུས་ཙང་ནས་སྐྱེ་བ་ཕྱི་མའི་གནས་ཚུལ་དང་འབྲེལ་ནས་བཤད་བསྡད་ཀྱི་ཡོད་རེད་བ། ད་ང་ཚོ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་སེམས་ཁམས་རིག་པ་ཤེས་དུས་ཙང་ནས་སྐྱེ་བ་ཕྱི་མའི་སྐད་ཆ་གང་མ་གོ་བྱས། ཚེ་ད་ག་རང་ལ་སེམས་ཞི་བདེ་ཡོང་ཡ། ལྷོད་ལྷོད་ཡོང་ཡ། དཔེར་ན་ཁྱིམ་ཚང་ནང་ལ་ཆ་བཞག་ནས་ཁྱིམ་ཚང་གི་མི་ཚོ་འཆམ་པོ་ཡོང་ཡ། ག་ལེ་ག་ལེ་འདུག་སེ་རྒྱ་རུ་བསྐྱེད་ཡོང་དུས་སྤྱི་ཚོགས་འཆམ་མཐུན་ཡོང་ཡ་ཟེར་དེ་དེ་སེམས་ཁམས་རིག་པ་དང་འབྲེལ་བ་འདུག་ག། ཤེས་སོང་ང་། བྱས་ཙང་འོ་ད་འདི་ཆོས་ཡོང་ས་འདི་ནང་པའི་ཆོས་ཀྱི་ནང་ནས་བྱུང་བ་རེད་དེ། འདིའི་ང་ཚོ་དམིགས་ཡུལ་འདི་ཆོས་ཡར་རྒྱས་གཏོང་ཡ་གལ་ཆེ་གལ་མིན་པ་བྱས། ཅིག་མི་སྒེར་གྱི་སོ་སོ་ཞི་བདེ་བག་ཕེབས་དེ་འདྲའི་ཞིག་ཡོང་ཡག་དང་། དེའི་ཐོག་ནས་ཁྱིམ་ཚང་ཞི་བདེ་བག་ཕེབས་ཡོང་ཡག་དེའི་ཐོག་ནས་ཨེ་ནི་ཀོ་མུ་ནི་ཊི་སྤྱི་ཚོགས་ཞི་བདེ་བག་ཕེབས་ཡོང་ཡག་ད་དེའི་འདུག་པ་རྒྱ་སྐྱེད་ཡོད་ཙང་ནས་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེའི་དེ་ཞི་བདེ་བག་ཕེབས་ཡོང་ཡག་ལ་སེམས་ཁམས་རིག་པ་དེ་ཞེ་དྲག་གལ་ཆེན་པོ་འདུག་ཤེས་སོང་ང་། ནུབ་ཕྱོགས་རྒྱལ་ཁབ་ལ་ཁྱོན་ནས་བཤད་ཡ་ཡོད་མ་རེད། ནུབ་ཕྱོགས་རྒྱལ་ཁབ་སེམས་ལ་སྦྱོང་བརྡར་སྤྲད་ཡ་ག་གེ་མི་འདུག་ག་མི་དཀོན་མཆོག་ལ་དད་པ་བྱས། འཇིག་རྟེན་བཀོད་པ་པོའི་དཀོན་མཆོག་གི་ཨ་ནི་དད་པ་བྱས་ནས་ད་དཀོན་མཆོག་ཁྱེད་རང་མཁྱེན་ཟེར་ཡ་ཅིག་མ་གཏོགས་མེད་དེ་ངས་ཅིག་རྒྱ་གར་ལ་ལོ་སྟོང་ཕྲག་གསུམ་ཙམ་གོང་ནས་ཞི་གནས་དང་ལྷག་མཐོང་ཟེར་ཡ་བཤད་ཀྱི་འདུག་ག་བྱས་ཙང་སེམས་སྦྱོང་བརྡར་བྱེད་ཡ་དེ་རྒྱ་གར་འདུག་ག་འོ་ད་དེའི་རེད། དེ་རིང་ཁ་སང་དེ་ངས་འདི་བཤད་བསྡད་ཀྱི་ཡོད་རེད། རྒྱ་གར་ལ་ཡ་གནའ་རབས་ཀྱི་ཅིག་སེམས་ཁམས་རིག་པ་དེ་ཚོ་གྲས་ཞེ་པོ་ཅིག་སྤུས་དག་པོ་ཡོད་རེད། ད་དེ་རྒྱ་གར་ནང་ལ་བསྐྱར་གསོ་བྱེད་དགོས་ཀྱི་འདུག་རྒྱ་གར་དབྱིན་ཇིས་དབང་བསྒྱུར་བྱས་ནས་ཨ་ནི་མི་ཆབ་སྲིད་ཀྱི་ཐོག་ནས་དབང་བསྒྱུར་བྱས་པའི་ཐབས་སྐྱོ་པོ་ཅིག་རེད་དེ། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཆོས་ཕྱོགས་རོགས་རེད། ཤེས་ཡོན་གྱི་ཐོག་ནས་ནུབ་ཕྱོགས་པའི་ཤེས་ཡོན་དེ་རྒྱ་གར་ལ་སྤེལ། རྒྱ་གར་རང་ལ་ཡ་སེམས་ཁམས་རིག་པ་དང་འབྲེལ་བའི་གནའ་རབས་ཀྱི་ཤེས་ཡོན་གཏིང་ཟབ་པོ་ཡོད་བསྡད་པ་དེ་དེ་རྦད་ག་ལ་སྣང་མེད་ལ་བཞག་འདུག་ག་དེ་རིང་ཁ་སང་གཞི་ནས་རྒྱ་གར་ནང་ལ་དོ་སྣང་གསར་པ་ཞིག་སླེབས་ཡོང་གི་འདུག་ངས་འདི་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་འོ། ངས་རྒྱ་གར་ཚོ་རྩེད་མོ་རྩེ་བཞིན་བཤད་བསྡད་ཀྱི་ཡོད། སྔ་མོ་མི་རྒྱ་གར་མི་མཁས་པ་དེ་དེ་ང་ཚོའི་དགེ་རྒན་ནང་བཞིན་རེད། ཤེས་སོང་ང་། ང་ཚོའི་གུ་རུ་རེད། ད་དེ་རིང་ཁ་སང་དེ་དོག་པོ་དུ་མ་སོང་ནས་ཨ་ལོག་རྒྱབ་བྱས། ད་དེ་སྔ་མོ་གུ་རུ་བརྩི་ཡ་དེ་ད་དེ་རིང་ཁ་སང་ག་གེ་མ་ཤེས་མཁན་ཞིག་ཆགས། སྔ་མོ་ང་ཚོ་རྒྱ་གར་གྱི་གུ་རུའི་ལྕེ་ལ། སློབ་མ་རེད་བ། སློབ་མ་དེ་ད་དེ་རིང་ཁ་སང་ཤེས་རྒྱུ་དེ་ངས་ཆགས། གུ་རུ་ཚོ་ག་གེ་ཤེས་དགོས་མ་རེད་ད། བྱས་ཙང་དེ་འདྲ་ཡིན་དུས་རྒས་དེ་རྒྱ་གར་ཚོ་དེ་བཤད་ཀྱི་ཡོད་ལ། རྒྱ་གར་ནང་ལོགས་ལ་དོ་སྣང་ཆེ་ཆེ་ཆེ་རུ་འགྲོ་བསྡད་ཀྱི་འདུག་རྒྱ་གར་ཙམ་དུ་མ་ཟད་པའི་ཁ་སང་ཤེས་ཡོན་གྱི་ཚོགས་འདུ་ཚོགས་དུས་ཙམ་ནས་བྱམས་བརྩེ་ཟེར་ཡ་དེ་ཤེས་ཡོན་ནང་ལ་གལ་ཆེན་པོ་འདུག་ཁ་སང་རྒྱལ་ཁབ་30་ཤིག་མ་རེད་པས། རྒྱལ་ཁབ་30་ཅིག་གི་ད་ག་འདྲ་མཁས་དབང་མང་པོ་ཞིག་སླེབས་བྱས་ནས་ད་སློབ་སྦྱོང་ནང་ལ་ཡ་ཨ་ནི་བྱམས་བརྩེ་དགོས་ཀྱི་འདུག་ཟེར་ནས་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་ག་ཤེས་སོང་ང་། བྱས་ཙང་ཀ་ཨ་ནི་ད་ཅིག་སེམས་ཁམས་རིག་པ་དང་འབྲེལ་རེད། ཅིག་སེམས་ཀྱི་ཞི་བདེ་གལ་ཆེན་པོ་འདུག་ཟེར་ཡག་གི་དོ་སྣང་ཞིག་སླེབས་དུས་ད་བཤད་ཐུབ་མཁན་དེ་བོད་པ་གཅིག་པོ་མ་གཏོགས་སུ་གཅིག་ཡོད་མ་རེད་ད། ས་དེ་ཁྱེད་རང་ཚོ་ཤེས་དགོས་རེད་ད། ལྷག་དོན་ཨ་ནི་སྤུ་གུ་ཚོ། ད་ཁྱེད་རང་ཚོ་དུས་རབས་21་པའི་ནང་གི་ད་མི་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་དེ་ཡི་དེ་ཨ་ད་སློབ་སྦྱོང་བྱས་པའི་ཁ་ཐུག་ནས་དེང་དུས་ཀྱི་ཤེས་ཡོན་ཙམ་མ་ཡིན་པའི་བོད་རང་གི་སེམས་ཁམས་རིག་པ་དང་འབྲེལ་བའི་ཤེས་ཡོན་དེ་ཡག་པོ་ཤེས་པ་བྱས། ཤེས་སོང་ང་། དེ་བྱས་ན་ཁྱེད་རང་ཚོའི་དུས་རབས་21་པ་དེའི་ནང་ལོགས་ལ་ཁྱེད་རང་ཚོའི་མི་རབས་གཞོན་སྐྱེས་དེ་གི་ཏན་ཏན་ལེགས་སྐྱེས་ཆེན་པོ་ཕུལ་ཐུབ་ཡག་གི་རེ་བ་ཡོད་རེད། ཡ་ཡ་གཞན་དག་ཡིན། ཨེན་ཁྱེད་རང་ཚོའི་སྤུ་གུ་དགོས་རོགས་འདུག་ག་བྱས་ཙང་ག་འདི་ཞིག་སྟོན་ག་གང་གི་བློ་གྲོས་སྒྲིབ་གཉིས་རིས་བྲལ་ཉི་ཟླ་ནུབ་དང་རབ་གསལ་བ། ཉིད་དུ་མི་ཞི་ཡི་ཉིད་དུ་བ་ལ། གང་དག་སྲིད་པའི་བཙོན་རར་མ་རིག་མུན་དང་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་ཕུགས་རྗེ་ཐོགས་ཟད་ཡང་དག་གྲོལ་ཕྱིར་ཡང་དག་སོགས། འབྲུག་དང་ཕྱི་དྲོ་ཉོན་མོངས་གཉིད་ལོག་ལས་ཀྱི་ཆར་རོ་དྲན་སེམས། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཞི། ཉིད་བྱང་ཚེ་རེ་དྲན་ན། གདོད་ནས་དག་ཅིང་ས་བཅུའི་མཐའ་སེལ་ཡོན་ཏན་ལུས་སོ་རྒྱལ་སྲས་ཐུབ་པའི་སྐུ། བཅུ་ཕྲག་བཅུ་དང་བཅུ་གཉིས་ཀྱི་འདྲ། བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། གཞོན་ནུ་ཆ་ལུགས་འཆང་དབང་པོ་ཤེས་རབ་སྒྲོན་མེ་རུ། འཇིག་རྟེན་གསུམ་གྱི་མུན་སེལ་བ། འདིར་ལྟ། འཛམ་བུ་གླིང་། ཕྱི་ལོགས་ཀྱི་མུན་པ་མ་རེད། ནང་གི་མུན་པ། མུན་པས་བསྒྲིབས་ནས་བདེ་སྐྱིད་འདོད་ཀྱི་ཡོད་རེད་དེ། འདོད་པ་བདེ་སྐྱིད་རེད། མི་འདོད་པ་སྡུག་བསྔལ་རེད་དེ། མིས་ད་སྡུག་བསྔལ་མང་པོ་ཞེ་པོ་ཞིག་མིས་བཟོ་གི་འདུག་བ། ག་རེ་འདུག་ ཚན་རིག་པས་བཤད་ཀྱི་འདུག་མིའི་རང་བཞིན་ལྷན་སྐྱེས་འདི་བྱམས་བརྩེའི་རང་བཞིན་རེད། འདི་རེད་རེད། ཁྱེད་རང་ཚོ་སྤུ་གུ་ཆུང་ཆུང་ཁྱེད་རང་ཚོ་གྲས་ཅིག་བྱམས་པོ་བྱེད་མཁན་ཅིག་དང་གད་མོ་བགད་མཁན་བྱུང་ན་འདི་དགའ་པོ་བྱེད་ཀྱི་རེད་མ་གཏོགས་ཆོས་ལུགས་ག་རེ་ཡིན་པ་དང་རྒྱལ་ཁབ་ག་རེ་ཡིན་པའི་སྐད་ཆ་བཤད་ཀྱི་མ་རེད་པ། ཨ་ནི་ག་ལེ་ག་ལེ་ཡར་ལོངས་ཡོང་དུས་ཙང་ནས་ཨ་ནི་གཞི་ནས་ཆོས་ལུགས་ག་རེ་ཡིན་པ་རྒྱལ་ཁབ་ག་རེ་ཡིན་པ་ཟེར་དེ་ཚོ་བྲལ་ཏེ་ཨ་ནི་འདྲ་མི་འདྲ་ཞེ་པོ་ཅིག་སྒང་སླེབས་ཡོང་གི་འདུག་ག་བྱམས་བརྩེའི་སྐད་ཆ་བཤད་དུས་མི་གཅིག་གྱུར་རེད་པ། འཁྲུག་པ་རྒྱག་ཡ་གཞི་མེད་པ། ད་རིམ་པས་རིམ་པས་ཀྱིས་ཨ་ནི་མི་རིགས་མི་འདྲ་བ། ཨ་ནི་རྒྱལ་ཁབ་མི་འདྲ་བ། ཨ་ནི་ཆོས་ལུགས་མི་འདྲ་བ་བཤད་ཡོང་དུས་ཙང་ནས་ཨ་ནི་འཁྲུག་པ་རྒྱག་ཡ་དེ་སླེབས་འདུག་ག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཁོར་ཡུག་གི་དཀའ་ངལ་ཅིག་ཡོད་རེད་ལ། ད་འདི་བཟོ་ཡ་གང་ཡོད་མ་རེད། ད་གང་ལྟར་མིས་བཟོས་པའི་དཀའ་ངལ་ད་ག་འདྲ་རེད། ད་ཨ་འདི་རང་ཆ་བཞག་ན་འཛམ་བུ་གླིང་འདི་ཕུ་སི་ཨབ་གྷ་ནི་སི་ཐན་ལ་ཡ་ད་མི་བསད་ཀྱི་ཡོད། ད་མི་བསད་རེས་བཏང་གི་ཡོད་རེད། ཨ་ནི་སི་རི་ཡ་ནང་ལ་མི་གསོད་རེས་བཏང་གི་ཡོད་རེད། ཡེ་མེན་ནང་ལ་མི་གསོད་རེས་བཏང་གི་ཡོད་རེད། ག་འདྲ་འདུག་འདི་ཚང་མ་མིས་བཟོས་པ་རེད། ཨ་ནི་མི་གསོད་ཡག་གི་ཐོག་ལ་དཔེ་དོ་སྣང་ཞེ་པོ་ཅིག་བྱས་ནས་གོ་ལག་འདྲ་མི་འདྲ་ཞེ་པོ་བཟོས། རྡུལ་ཕྲན་མཚོན་ཆ་བཟོས་བྱས། དེ་ཡི་མཚོན་ཆ་དེ་མཚོན་ཆ་རིགས་ཚང་མ་ལོ་མི་གསོད་ཡག་རེད་མ་གཏོགས་བྱམས་བརྩེ་ཁྱོན་ནས་མེད་པ། དཔེ་ཐབས་སྐྱོ་པོ་རེད་ད། བྱས་ཙང་ང་ཚོ་དུས་རབས་21པ་འདི་རིམ་པས་རིམ་པས་ཀྱིས་གོ་མཚོན་མེད་པའི་འཛམ་བུ་གླིང་ཅིག་ཡོང་ཨེ་ཐུབ་ང་ཚོ་ལྟ་དགོས་པ་རེད། ཤེས་སོང་ང་། དཀའ་ངལ་ག་རེ་འཕྲད་པ་ཡིན་ནའི་སྐད་ཆ་བཤད་བྱས་སེལ་ཡག་ཅིག་མ་གཏོགས་མེ་མདའ་འཁྱེར་ནས་གསོད་རེས་གཏོང་ཡག་དེ་འདྲའི་མི་དགོས་ཅིག་གི། འདི་རྒྱ་གར་གྱི་གནའ་རབས་ནས་ཨ་ཧིམ་ས་ཟེར་ཞིག་འདུག་ག་ཨ་ཧིམ་ས་འཚེ་བ་མེད་པ། འདི་དཔེ་གལ་ཆེན་པོ་རེད་ཤག་ཨ་ཧིམ་ས། ཨ་ཧིམ་ས་ཡོང་བ་ལ་ཡ་ཀ་རུ་ན་དགོས་རེད། སྙིང་རྗེ། སྙིང་རྗེ་ཡོད་ན་ཨེ་ནི་གཞན་ལ་འཚེ་བ་མི་བྱེད་པ་དེ་ཡོང་གི་རེད་པ། ཟེར་ངས་རྒྱ་གར་ཚོ་འདི་བཤད་བསྡད་ཀྱི་ཡོད་ད། ཨ་ཧིམ་ས་ཟེར་ཡ་དེ་དང་ཀ་རུ་ན་ཟེར་ཡ་དེ་འཛམ་བུ་གླིང་ལ་དགོས་མཁོ་ཡོད་པ་ཅིག་རེད་ཤག་ད་དེ་རྒྱ་གར་ར་ཤུགས་རྒྱབ་དགོས་ཀྱི་ཟེར་ངས་འདི་བཤད་བསྡད་ཀྱི་ཡོད། ཡ། བྱས་ད་ཨ་ར་པ་ཙ་རྗེས་ཟློས་བྱེད་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་བྱས་ན་ཨ་ར་པ་ཙ་ཕྲེང་སྐོར་གཅིག་མཉམ་དུ་བགྲང་ཨ། བགྲང་ཤོག་ཨ། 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 ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ངས་སྔས་མ་དེ་བ་ཁ་ཤས་རྩེད་མོ་རྩེ་བྱས། འདི་དབུགས་བདེ་མི་ཞིག་ལ་བཏོན་ཟིན་ནས་གཏོར་ཤོག་ང་ཟེར་གྱི་ཡོད། ཨོ་ཡ། ད་ཁྱེད་རང་ཚོ་གཞོན་པ་ཚོ་ཞོགས་ཀས་ཨ་ར་པ་ཙ་བགྲང་ཨ། ཤེས་སོང་ཨ། ཞོགས་ཀས་ཡར་ལངས་པ་ད་ག་ཨ་ར་པ་ཙ་དེ་གཞོན་ནུ་ཆ་ལུགས་འཆང་བ་པོ་ཟེར་དེ་གཅིག་ལབ། ཨེ་ནི། སྒོམ་ཐུབ་ན། རྗེ་བཙུན་འཇམ་དཔལ་དབྱངས་སྙིང་ག་ལ་ཡོད་བསམ་པ་བྱས། ཨེ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཏེ་ང་ཡི་ཆུང་ཆུང་སྒང་ནས་ཨ་ར་པ་ཙ་བགྲང་བསྡད་ཀྱི་ཡོད་རེད། ཤེས་སོང་ང་། དེ་ཏན་ཏན་ཤེས་རབ། ཤེས་རབ་ཆེ་བ། ཤེས་རབ་གསལ་བ། ཤེས་རབ་མྱུར་བ། ཤེས་རབ་ཟབ་པ། གང་ལྟར་ཤེས་རབ་ཀྱི་མིའི་རྣམ་དཔྱོད་འདྲ་འདུག་ག་ཤེས་རབ་ཆེ་བ་ཟེར་ཡ་དེ་གི་ཅིག་དོན་དག་ག་རེ་ཡིན་ནའི་ཅིག་བར་དུ་གསལ་པོ་བྱས་ནས་ཤེས་ཐུབ་མཁན་ཅིག་ཤེས་རབ་ཆེ་བ། གསལ་བ་ཟེར་ལབ་དུས་དཔེ་ཞིབ་ཚགས་པོའི་ཐོག་ལ་ཕར་འགྲོ་ཐུབ་མཁན་ཅིག་ཤེས་རབ་ཆེ་བ། ཤེས་རབ་གསལ་བ། ཤེས་རབ་མྱུར་བ་ཟེར་ལབ་དུས་འདི་བསམ་བློ་ཞེ་པོ་ཅིག་བཏང་མི་དགོས་མཁན་འདུག་བསམ་བློ་བཏང་པ་ད་ག་ལམ་སང་ཅིག་འདུག་ཟེར་ཡ། བང་སྒྲིག་ཐུབ་མཁན་དྲན་ཐུབ་མཁན་ཅིག་དེ་ནས་ཤེས་རབ་ཟབ་པ་ཟེར་ལབ་དུས་དོན་དག་གཅིག་བསམ་བློ་འཁོར་ནས་ཡོང་དུས་ཨོ་ད་འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད་ཟེར་ནས་འདུག་སེ་གཏུག་པ་མེད་པར་འཇུག་པའི་ཤེས་རབ་ཟབ་པ་ཟེར། འདི་ཁྱད་པར་ཏན་ཏན་ཡོད་རེད་ད། ཤེས་སོང་ང་། ཕལ་ཆེར་ང་ཆ་བཞག་ནས་ཆུང་ཆུང་སྒང་ནས་ཨ་ར་པ་ཙ་བགྲངས་པ་རེད་ལ། གཞི་ནས་ཤེས་རབ་སྒྲུབ་དགོས་དེ་འདྲའི་ངས་བསམ་བློ་བཏང་གི་ཡོད་རེད། ཕལ་ཆེར་ངའི་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་ཟེར་དེ་དེ་ག་རུ་ཡོད་པའི་བཟོ་ཞིག་འདུག་ཤེས་སོང་ང་། མི་ཁ་བདེ་པོ་དེ་འདྲ་མཉམ་དུ་ལ་སྐད་ཆ་བཤད་དེ་དུས་ཙང་ནས་ང་ཕལ་ཆེར་དྲན་ཤུགས་ཁྱོན་ལེགས་ཀྱི་མི་འདུག་ཁ་བདེ་པོ་བྱས་ནས་བཤད་ཐུབ་ཀྱི། ཤེས་སོང་ང་། བྱས་ཙང་དེ་རིག་པ་དེ་ཞེ་པོ་ཁྱད་འདུག་ཤེས་སོང་ང་། མ་གཞི་ཨ་ད་ང་ཨ་མདོ་རེད་པ། ཨ་མདོ། སྔས་མ་ཨ་ད་དེ་བྱས་སྒོ་མང་མཁན་པོ་ཆེ། འཇམ་དབྱངས་ཡེ་ཤེས་ཟེར་ཨ་མདོ་རེད། སྤོ་བོ་གིས་ཧམ་པ་བཤད་བྱས། བོད་ཀྱི་མཁས་པ་ཡིན་ན་ཨ་མདོ་བ་ཡིན་པས་ཁྱབ་བྱས་པ་ད། ད་དེ་ཡང་མཐར་ལྷུང་བ་རེད། རེད་བ། བྱས་ཏེ། འོ་ད་འདི་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད། ཨ་ར་པ་ཙ་ཡག་པོ་དྲངས། ཨེ་ནི་སེམས་སྐྱིད་པོ་བྱེད་སྡོད་ཨ། ཨེ་ནི་བཀྲ་ཤིས་བདེ་ལེགས།